ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གཤེགས་ནས་ལོ་20་ཐམ་པ་འཁོར་བའི་དུས་དྲན་དང་བསྟུན། ཁོང་གི་བཀའ་དྲིན་རྗེས་སུ་དྲན་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། མདོ་སྨད་མཚོ་སྔོན་པོ་མཚོ་ཁར་ཡོད་པའི་འབྲོག་པ་མང་ཚོགས་ཀྱིས་ཡུལ་སྐོར་བ་ལ་དམིགས་པའི་ཚོང་ལས་ཙག་ཙིག་མང་པོ་ཞིག་རྒྱ་ནག་གཞུང་གི་བདེ་འཇགས་མི་སྣས་གཏོར་ཏེ། འཚོ་ཐབས་ལ་གནོད་པ་བཟོས་ཡོད་པ་དང་། ཁྲི་ཤོར་རྒྱལ་མོའི་ཉེ་འཁོར་གྱི་འབྲོག་དམངས་ལ་དམིགས་བསལ་གྱི་དཀའ་ལས་གཞན་ག་རེ་འཕྲད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེར་བགྲོ་གླེང་ཞུ་བར། ང་རང་ཚོའི་ཕ་ཡུལ་མཚོ་སྔོན་པོ་ཕྱོགས་ནས་ཡིན་པའི་བོད་མི་མང་སྤྱི་འཐུས་ཀླུ་ཚང་རྒྱ་རིགས་ཐར་ལགས་གདན་འདྲེན་ཞུས་ཡོད། རྒྱ་རིགས་ཐར་ལགས། ད་དང་པོ་འདི་ཕྱི་ཟླ་7་པ་གི་ཚེས་24་གི་ཉི་མ་གནས་ཚུལ་ཐོན་པ་ལྟར་ན། ད་རྒྱ་ནག་གཞུང་གིས་མཚོ་སྔོན་པོའི་མཚོ་ཁ་ན་ཡོད་པའི་འབྲོག་པ་མང་ཚོགས་ཅིག་གི་ད་ཚོང་གི་སྐོར་དཔེར་ན་ཅིག་གུར་དང་། དེ་འཕྲོ་གུར་གི་ནང་ན་ཡོད་ནོ་གི་ཅ་ལག་མང་པོ་ཟིག་གཏོར་བཏང་ནོ་གི་དེ་མོ་གནས་ཚུལ་ཐོན། ད་ཉི་མ་དེ་གི་གནས་ཚུལ་དང་དེ་གི་གཞུག་ནས་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་སྤྱིར་བཏང་ད་མཚོ་སྔོན་པོ་གི་ད་ཉེ་འཁོར་དེ་ལ་ནི་ད་རྫོང་ཟེར་དགོས་ར། ད་བོད་ཀྱི་རྫོང་དེ་འདྲའི་ཨ་ནི་ཅིག་ད་འདི་ད་ལྟ་རང་སྐྱོང་ཁུལ་འདྲ་བོ་ཡིན་ན་མཚོ་ནུབ་དང་མཚོ་ལྷོ། མཚོ་བྱང་། ད་དེ་གི་དེ་ཚོ་གསུམ་ཆ་གི་ད་རང་སྐྱོང་ཁུལ་གསུམ་གི་ནང་གི་རྫོང་། མདའ་བཞི་རྫོང་དང་ཨ་ནི་ཐེམ་ཆེན་རྫོང་། རྐང་ཚ་རྫོང་། དེ་ནས་ད་གསེར་ཆེན་རྫོང་ར་ཟེར་གི་རེད། ཆབ་ཆ་རྫོང་ཟེར་ན་ར་འགྲིག་གི་རེད། དེ་འདྲའི་གི་ད་རྫོང་བཞི་གི་ད་མཐའ་སྐོར་བསྡད་ཡོད་རེད། དེ་ཚང་མ་ད་འབྲོག་སྡེ་རྐྱང་རྐྱང་རེད། ད་ནང་ན་རོང་འབྲོག་གཉིས་ཆ་ཡོད་རེད། ད་དེ་ནང་གི་མང་ཤོས་འབྲོག་པ་ཡིན་རྒྱུ་ད་དེ་འདྲའི་གི་གནས་སྟངས་གཅིག་རེད། ད་དེ་ཚོ་ད་ཡོངས་སུ་རྫོགས་པ་དེ་ད་རྫོང་ཁག་བཞི་གི་ནང་གི་ད་བོད་པ་ཆ་ཚང་ལ་དེ་འདྲའི་གི་ད་དཀའ་ངལ་འཕྲད་གི་ཡོད་པ་དེ་གཅིག་པ་འདྲ་བོ་ཅིག་རེད། ད་ཁ་སང་ཁེ་ཉིན་གི་དེ་དོན་དག་དེ་བྱུང་ནོ་གི་རྗེས་ལ་དམིགས་བསལ་གི་ཅིག་ཡར་རྒྱས་ཕྱིན་སོང་བ་འདྲ་བོ་དང་། ཨ་ནི་ཅིག་ས་གནས་གི་མི་མང་གི་འདོད་བློ་བཀང་བཏང་བ་འདྲ་བོ་དང་དེ་འདྲའི་གི་གནས་སྟངས་གོ་ཡ་མི་འདུག་རེད། ད་ད་ལྟ་ཕར་བལྟས་ཡོང་ན་ད་ཅིག་ག་རེ་ཟེར་དགོས་རེད། ད་དེ་སྤྱིར་བཏང་གི་ད་ཡུལ་སྐོར་ལས་རིགས་ལ་བརྟེན་ནས་ས་གནས་རོང་འབྲོག་མང་ཚོགས་དེ་ཕྱུག་འགྱུར་གི་ལམ་ལ་བསྐྱོད་དགོས་གི་ཡོད། ཨ་ནི་དབུལ་ཐར་ཕྱུག་འགྱུར་བྱེད་དགོས་གི་ཡོད་ཟེར་ནས་ད་རྒྱ་ནག་གི་དེ་འདྲའི་གི་ཁ་གཡང་ཅིག་སྒྲོག་གི་ཡོད་རེད་དེ། ཡིན་ན་ཡང་ད་མཚོ་སྔོན་པོ་གི་སྤྱིར་བཏང་གི་ད་ཡུལ་ལྗོངས་ཁོ་ས་ཆ་གི་མཛེས་ལྗོངས་དེ་བེད་སྤྱོད་བྱས་ནས་ད་དེ་ལ་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་མང་པོ་ཅིག་ད་རྒྱལ་ཁབ་ཕྱི་ནང་མང་པོ་ནས་ཚུར་ནང་འདི་ནང་འགུག་བྱས། དེ་ཚོང་གི་ངོ་བོ་ལ་བསྒྱུར། དེ་གི་སོང་ས་གནས་མི་མང་ལ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་གི་ཡོད་པ་གི་དེ་འདྲའི་གི་ཁ་གཡང་ཙམ་སྒྲོག་པ་ཙམ་རེད་མ་གཏོགས། འདི་ད་དོན་ངོ་མའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་ནག་ནང་ཁུལ་གི་ཨ་ནི་ཅིག་ད་ཕྱུག་བདག་ཟེར་ན་རེད། ཅིག་རྒྱུ་དངོས་པོ་ཡོད་རྒྱུ་དེ་འདྲའི་གི་རིགས་གི་ད་ཅིག་ཚོང་ཁང་རྒྱག་ཡ་དང་མགྲོན་ཁང་རྒྱག་ཡ་དང་། དེ་བཞིན་གི་ཅིག་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡར་སྐྱེལ་མར་ལེན་བྱེད་ཡ་གི་ཅིག་རླངས་འཁོར་གི་ཁོ་ཚོགས་སྡེ་འདྲ་བོ་བཟོ་ཡ་དང་། ད་ཚོང་གི་ལས་རིགས་དེ་འདྲའི་ད་ཚོང་གི་སྡེ་ཚན་འདྲ་མོ་སྡེ་ཁག་འདྲ་མོ་དེ་འདྲའི་ཕལ་ཆེར་100་200་དེ་འདྲའི་ཨ་ནི་མཉམ་རུབ་གི་ཅིག་གན་རྒྱ་ཕན་ཚུན་བར་ལ་བཞག་ནས་གཞུང་དང་ཨ་ནི་དེའི་ཚོང་པ་གི་བར་ལ་གན་རྒྱ་བཞག་ནས་ད་ཕལ་ཆེར་ཕར་བལྟས་ཡོང་ན་ཅིག་ཁོ་ཚོ་གི་ཅིག་ད་ཚོང་པ་ཆེན་པོ་དེ་འདྲའི་གི་ལས་འདི་ཚོང་ལས་ཟིག་གཉེར་ཡོང་ན་དེ་ཡུལ་སྐོར་སྤྲོ་འཆམ་པ་བརྟེན་ནས་གཉེར་བྱ་རྒྱུ་གི་ཚོང་ལས་གི་ཡོང་སྒོ་དེ་དང་ཨ་ནི་ས་གནས་གི་དཔོན་རིགས་ཁ་ཤས་ཅིག་ཨ་ནི་ཟུང་འབྲེལ་བྱས་ནས་ཡོང་སྒོ་མཉམ་བགོ་བྱེད་ཡ་གི་གནས་སྟངས་འདྲ་བོ་དེ་འདྲའི་ཅིག་དོགས་པ་དེ་འདྲའི་ཅིག་ད་རང་བཞིན་ཟ་ཡོང་གི་འདུག་དེ་མ་གཏོགས་ཨ་ནི་ད་ས་གནས་མི་མང་གི་ཨ་ནི་ག་རེ་བྱས་ནས་ད་ས་གནས་མི་མང་གི་ཅིག་ཚོང་དེ་གཏོར་གི་ཡོད་རེད། ཚོང་ཙག་ཙིག་དེ་བཀག་གི་ཡོད་རེད་ཟེར་ན། འོ་ད་དེ་དེ་འདྲའི་ཅིག་ཡིན་ན་ད་ཕར་ཕྱོགས་ནས་ཨ་ནི་ཅིག་ཚོང་པ་ཆེན་པོ་ཅིག་གི་ཟ་ཁང་ཅིག་བླངས་ཡོད་ན། ད་དེའི་ཉེ་འཁོར་ནས་ཟ་ཁང་ཆུང་བ་ཆུང་བ་ས་གནས་མི་མང་དེ་འདྲའི་མང་པོ་ཅིག་ཙ་ར་ཙུ་ར་མང་པོ་ཅིག་ཡོང་གི་ད་ན་ཕར་ཕྱོགས་ཀྱི་ཟ་ཁང་ཆེན་པོ་དེ་ལ་ཅིག་ཏོག་ཙམ་གནོད་གི་ཡོད་རེད། ད་དཔེ་བཞག་ན་དེ་གི་ཚོང་ལ་ཏོག་ཙམ་གནོད་གི་ཡོད་རེད། ད་དེ་ཚང་མ་མེད་པ་བཟོས་ནས་ཁ་གཙང་བྱས་ནས་ད་ཡོང་སྒོ་ཆ་ཚང་ཕར་ལེན་རྒྱུ། ཨ་ནི་ད་ཅིག་ས་གནས་ཀྱི་མི་མང་དེ་ཚོ་ཨ་ནི་ཅིག་སྤྱིར་བཏང་གི་ཅིག་ད་ཁྲིམས་དང་སྒྲིག་གཞི་རེད། སྐད་དང་ཡི་གེ་རེད། མང་པོ་སྒང་ང་ཅིག་ཞན་ཆ་འདྲ་འདྲ་ཡོད་དུས་ཙམ་པ་ད་དེའི་གི་ཞན་ཆ་དེ་བེད་སྤྱོད་བཏང་ནས་ཨ་ནི་མི་མང་ང་མགོ་སྐོར་བཏང་གི་ཡོད་རྒྱུ་དེ་འདྲའི་གི་གནས་སྟངས་ཅིག་རེད་བསམ་གི། དེ་ཡིན་ཙམ་པ་ཁོ་འཆར་གཞི་དང་དམིགས་ཡུལ་ལྷག་པར་དུ་ལྐོག་ཟ་རུལ་སུངས་གི་གནས་སྟངས་ཅིག་གི་སྒང་ང་འཁོར་བསྡད་དུས་ཙམ་པ་ད་ཅིག་དེ་ལ་གང་མགྱོགས་མགྱོགས་བྱས་ནས་མི་མང་གི་ཅིག་གནས་སྟངས་དེ་སླར་གསོ་ཡོང་བ་དེ་ཧ་ཅང་ཁག་པོ་རེད་བསམ་གི་འདུག་ལགས་སོ། རྒྱ་རིགས་ཐར་ལགས། ད་འདི་ཕྱི་ལོ་2015་ལོ་ཡང་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་མཚོ་སྔོན་པོ་གི་མཐའ་ཁ་ན་ཡོད་པའི་འབྲོག་པ་མང་པོ་ཅིག་གི་ཁང་ཁྱིམ་གཏོར་བཞག་ཡ་གནས་ཚུལ་བྱུང་སོང་ང་། ད་ཁྱེད་ད་ལྟ་ཅིག་མཚོ་སྔོན་པོ་གི་མཐའ་འཁོར་ན་ཡོད་པ་གི་འབྲོག་པ་དེ་ཚོ་ཚོང་དུ་ཅིག་གུར་ཆུང་ཆུང་ཅིག་བརྒྱབ་ནས་ད་ཡུལ་སྐོར་སྤྲོ་འཆམ་པ་ལ་ཅིག་ཇ་སྟེར་ཡ་དང་ཁ་ལག་སྤྲད་ཡ་དང་ཡིན་ན་འདུག་ས་སྟབས་བདེ་རེ་སྤྲད་ཡ་དེ་འདྲ་ཅིག་ཡིན་ཙང་ད་ཕྱུག་འགྱུར་གི་ལམ་ལ་ཅིག་སྐྱོད་དགོས་ཡིན་ཟེར་གོ་ནོ་གི་སྲིད་ཇུས་དེ་དང་མཐུན་པ་ཅིག་རེད། ད་ཁྱེད་སྡོམ་ཚིག་བརྒྱབ་པ་དེ་ནི་འདི་གོ་འདི་ཅིག་རྒྱ་ནག་གི་དཔོན་རིགས་དང་ས་གནས་གི་དཔོན་རིགས་དང་ད་ཚོང་བ་ཆེན་པོ་དེ་ཚོ་ངན་པ་ལག་འབྲེལ་བྱེད་ཡ་གི་མཇུག་འབྲས་ཅིག་རེད་དེ་གསུང་གི་ཡོད་ན། རེད་རེད། ད་རྩ་བའི་ཨ་ནི་ཅིག་ད་རྒྱ་ནག་གི་ཁོ་དབུས་སྲིད་གཞུང་གི་ཨ་ནི་ཅིག་ད་གྲངས་ཉུང་མི་རིགས་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་ག་འདྲ་ཅིག་ཡིན་མིན་དེ་ཁག་པོ་ཅིག་རེད། འདི་ད་སྤྱིར་བཏང་གི་རྒྱ་ནག་གི་འདི་རྩ་ཁྲིམས་དང་བཅའ་ཁྲིམས་དང་ལྷག་པར་དུ་ས་གནས་རང་སྐྱོང་ཁུལ་དེ་ཚོ་གི་ཨ་ནི་ཐོག་ལ་ཨ་ནི་གཏན་འབེབས་བྱས་བྱ་རྒྱུ་གི་ཁྲིམས་ཡིག་དང་དེ་ཚོ་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ལྟ་ཡོང་ན། ཙི་གེ་ཟིག་ཅིག་ས་གནས་མང་ཚོགས་ལ་དེ་ཚོ་ཕན་ཁེ་ཡོད་རྒྱུ། ད་དཔེ་བཞག་ན་ད་མཚོ་སྔོན་པོ་མཐའ་འཁོར་རེད་དེ། དེ་བཞིན་གི་ད་བོད་ཁུལ་གི་ས་ཆ་ཡོངས་སུ་རྫོགས་པ་ལ་ཨ་ནི་ཞིང་འབྲོག་གཉིས་སུ་བྱས་ནས་ད་བོད་ཟེར་ཡ་དེ་ད་གཙོ་ཆེ་བ་དེ་ཞིང་འབྲོག་གཉིས་ཀྱི་སྒང་ནས་འཚོ་བ་རོལ་གི་ཡོད་རེད། དེ་ཡིན་ཙམ་པ་ཕྱུགས་ལས་ཅིག་ཡིན་པ་ཡིན་ན་ཡང་ཁོ་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་ས་གི་ས་ཆ་དེ་ལ་ཨ་ནི་ཅིག་ཁྱིམ་ཚང་རེ་རེ་ལ་ཐེམ་ཚད་ཅིག་ཡོད་རེད། ད་དེ་ཚོ་ལོ་ངོ་50 60 70ལ་འགྱུར་བ་མེད་ཟེར་ནས་ད་འདིའི་སྒང་ནས་སོ་སོ་གི་འཚོ་བ་རོལ་དགོས་ཟེར་ནས་གཞུང་གི་ཅིག་རྒྱལ་ཁབ་ཀྱི་ཁྲིམས་དེ་འདྲ་ཡོད་རེད། ཞིང་ལས་ཅིག་ཡིན་ན་ཡང་དེ་གི་ས་ཞིང་དེ་ཚོ་དཔེ་དེ་ལོ་50 60 70དེ་ཚོ་ལ་འགྱུར་གི་མེད་ཟེར་ནས་དེ་བདག་པོ་སོ་སོ་བྱས་ནས་དེའི་སྒང་ནས་འཚོ་བ་རོལ་དགོས་ཀྱི་ཡོད་ཟེར་ནས་དེ་ཚང་མ་གཏན་འབེབས་ཅིག་ཡོད་རེད། ད་ད་ལྟ་དེ་ཡོང་ན་དེ་ཚང་མ་རག་གི་ཡོད་མ་རེད། ད་དཔེ་བཞག་ན་མཚོ་སྔོན་པོ་ཉེ་འཁོར་གི་ད་ས་ཆ་ཡག་ག་ཅིག་ཅིག་ཨེབ་ཆེན་དེ་འདྲའི་ག་འདྲ་ཅིག་ཡོད་ན་དེ་ཚང་མ་ནི་མི་གཞན་དག་དེ་ཚོ་གི་འཕྲོག་འགྲོ་གི་འདུག་དེ་འཕྲོག་མཁན་དེ་སུ་རེད་ཟེར་ན་ད་ནང་ལོགས་ནས་ཡར་ཡོང་ནོ་གི་ཚོང་པ་དེ་འདྲས་རེད། ཚོང་པ་དེ་ཚོ་གི་རྒྱབ་ལོགས་ན་ཨ་ནི་ས་གནས་གི་དཔོན་པོ་དེ་ཚོ་འདུག་ད་དཔེ་འཇོག་རྒྱུ་ན་ས་གནས་གི་འབྲོག་པ་ཅིག་གི་གུར་ཆུང་ཆུང་ཞིག་གི་ནང་ནས་ཨ་ནི་ཁ་ལག་སྟབས་བདེ་ཅིག་བཟོས་ནས་ཉི་མ་གཅིག་ལ་འགྲུལ་བ་20 30 10 15དེ་འདྲས་ཅིག་ལམ་འཇུག་བྱེད་རྒྱུ་དེ་ལ་དེ་གི་ཡོང་སྒོ་དེ་བགོ་བཤའ་རྒྱག་སྟངས་ཅི་ཡང་ཅང་ཡོད་མ་རེད། ད་དེ་ཁྱིམ་ཚང་དེ་ལ་དེ་སུ་ཕན་གི་ཡོད་རེད་མ་གཏོགས་ཨ་ནི་དེ་གི་ཅིག་ཡོང་སྒོ་ཆེན་པོ་དེ་འདྲ་ཡོད་མ་རེད། ད་དཔེ་བཞག་ན་ད་དཔེ་བཞག་ན་ཚོང་པ་ཆེན་པོ་ཅིག་གི་སོང་བའི་ས་ཆ་ཡག་ག་ཟིག་ལྟ་དང་ཨ་ནི་ཁོ་ས་ཆ་འདིའི་སྒང་ནས་ས་ཆ་འདི་རག་སོང་ན་ད་འདིའི་སྒང་དཔེ་བཞག་ན་ཁང་བ་ཐོག་སོ་ག་ཚོད་ཟིག་རྒྱག་གི་ཡིན་ན་དེའི་སྒང་ནས་ལོ་གཅིག་གི་ཡོང་སྒོ་སྒོར་མོ་ག་ཚོད་ཟིག་བཙལ་གི་ཡིན་ན་དེའི་ཡོང་སྒོ་གི་ཕྱེད་ཀ་ཕྱེད་ཀ་དེ་སུ་ལ་སྤྲད་གི་ཡོད་ན་དེ་འདྲའི་གི་ཁོ་གནས་སྟངས་ཅིག་ལྐོག་ཟ་རུལ་སུངས་རང་བཞིན་གི་གནས་སྟངས་ཟིག་ཆགས་བསྡད་པ་དེ་མངོན་གསལ་དོད་པོ་རེད། རེད་ལགས་སོ། ད་རྒྱ་རིགས་ཐད་ལ་ད་ད་ཐེངས་རྒྱ་ནག་གཞུང་གི་ཅིག་བཤད་ཡ་དེ་ད་མཚོ་སྔོན་པོ་གི་མཐའ་ཁ་གི་འབྲོག་པ་དེ་ཚོ་ཅིག་ཚོང་ལས་གཉེར་ཡ་གི་ཡིག་ཆ་མི་འདུག་ནི་བཤད་གི་ཡོད་རེད། ད་ད་ཚང་མ་གི་ཤེས་གི་རེད། ཡིག་ཆ་དེ་ནི་རག་ཁག་པོ་ཡིན་པའི་རྐྱེན་གྱིས་ད་ལྟ་ཅིག་ཁ་གཡར་ས་ཙམ་རེད། ད་རྒྱ་རིགས་ཐད་ལ་ད་ད་ཐེངས་ཅིག་ཡུལ་སྐོར་སྤྲོ་འཆམ་གི་ཡོང་འབབ་གཅིག་པོ་མ་རེད། ད་མཚོ་སྔོན་པོ་མཐའ་ཁ་ན་ད་རུང་ཅིག་གཏེར་ཁ་གི་རིགས་གི་ཡོང་འབབ་དཔེར་ན་ཅིག་རྡོ་སོལ་གི་རིགས་ཟེར་མཁན་འདྲ་བོ་ཡང་ན་ཚྭ་གི་གཏེར་ཁ་ཟེར་མཁན་འདྲ་བོ། ད་དེ་ཚོ་ཚང་མ་གི་ཡོང་འབབ་དེ་ཡང་ཅིག་ས་གནས་མང་ཚོགས་ཀྱི་ལག་མ་རག་ག་བྱས་ནས་ཡང་རྒྱ་ནག་གི་ནང་གི་ཚོང་བ་ཆེན་པོ་དེ་ཚོ་ལག་ལ་རག་གི་ཡོད་ཡ་གི་དེ་འདྲ་གི་གནས་ཚུལ་ད་ཡོང་བཞིན་པ་རེད་བ། དེ་འདྲ་རེད་རེད། ད་མཚོ་སྔོན་པོ་ལ་ད་སྤྱིར་བཏང་གི་ཁོ་ས་རྒྱ་ཆེན་པོ། དེ་ནས་ས་ཁོད་ཡངས་པ་ཨ་ནི་རྩྭ་ཆུ་གཉིས་འཛོམས་ཡིན་པ་ད་དེ་འདྲའི་གི་ས་ཆ། སྤྱིར་བཏང་གི་ད་མཚོ་སྔོན་པོ་ཁོ་རང་ཅིག་ས་ཆ་སྐད་གྲགས་ཅན་དེ་འདྲ་རེད། ཨ་ནི་དེ་ལ་ཅིག་ད་གཏེར་ཁ་ཡིན་ན་སྣ་མ་སྣ་ཚོགས་ཡོད་རེད། ད་དཔེ་བཞག་ན་དེ་ནང་གི་ད་བྱེ་བྲག་སུ་བཀར་ཡོང་ན་ད་མཚོ་སྔོན་པོ་གི་ད་ལྟ་གི་ཅིག་རྫོང་ཁག་བཞི་གི་ལ་ལྷག་པར་དུ་ཅིག་མཚོ་ནུབ་ཐེམ་ཆེན་འདྲ་བོ་ཅིག་ན་རྡོ་སོལ་གི་གཏེར་ཁ་དེ་རེད། དེ་ནས་མཚོ་ནུབ་ན་ད་ལྟ་ཚྭ་གི་གཏེར་ཁ་ཡོད་རེད། ད་རྡོ་སོལ་གི་གཏེར་ཁ་དེ་ཚོ་ཡིན་ན་ཨ་ནི་ག་རེ་ཟེར་དགོས། ད་དེ་གི་ཁོར་ཡུག་བཙོག་གྲབས་ཀྱི་ཕྱོགས་ལ་ཡང་འགལ་རྐྱེན་མང་པོ་བཟོ་གི་ཡོད་རེད། ད་དཔེ་བཞག་ན་རྡོ་སོལ་གི་གཏེར་ཁ་དེ་ལ་ད་རྡོ་སོལ་ཏོན་ད་ལྟ་ཀྲོན་ཟེར་གི་འདུག་བ། ད་ཀྲོན་ཨ་ནི་དུང་ཕྱུར་35ཡོད་བསྡད་རྒྱུ་དེ་དེ་འདྲ་ཞིག་རེད། ད་དེ་ཙམ་པ་ད་ལོ་རབས་50བ་ནས་ད་ལྟ་བར་དུ་རྡོ་སོལ་གི་གཏེར་ཁ་དེ་ད་སྔོག་འདོན་བྱས་རེད། ད་ཉེ་བའི་ཨ་ནི་དུས་ཚོད་ཀྱི་ནང་ལ་ཕར་ལྟ་ཡོང་ན་ས་ཆ་ཁ་ཤས་ནས་ཨ་ནི་ད་ཉི་མ་གཅིག་ལ་རླངས་འཁོར་ཆེན་པོ་དེ་འདྲའི་གི་ད་རྡོ་སོལ་སྐྱེལ་འདྲེན་བྱེད་གོ་ནོ་སྟོང་ཕྲག་ཡན་ཆད་བརྒལ་གི་འདུག་ཟེར་གི་འདུག་དེ་འདྲ་ཡིན་ན་ད་དཔེ་བཞག་ན་རླངས་འཁོར་གཅིག་གི་ཨ་ནི་གཅིག་ད་ཉི་མ་འདི་འགྲུལ་ཐེངས་གཅིག་ལ་ཏོན་ད་ཀྲོན་10འགྲིག་གི་ཡོད་ན་རླངས་འཁོར་དེ་འདྲའི་གི་1000ཡོད་ན་ད་ཉི་མ་གཅིག་ལ་ཨ་ནི་རྡོ་སོལ་ཀྲོན་ཨ་ནི་ཁྲི་1འགྲིག་གི་ཡོད། ད་དཔེ་བཞག་ན་དེ་འདྲའི་གཅིག་ཡིན་ན་ད་ཀྲོན་དུང་ཕྱུར་35དཔེ་བཞག་ན་ད་ལོ་སྟོང་ཕྲག་གི་རིང་ལ་འགྲིག་དགོས་ནི་ད་དེ་འདྲའི་གི་ད་དཔེ་དེ་གཏེར་ཁ་ཆེན་པོ་དེ་འདྲའི་གཅིག་ཡོད་རེད། ད་དེ་སྔོག་འདོན་བྱས་ནས་དེ་དཔེ་དེ་སྔོག་ནས་ས་ཕལ་ཆེར་ད་མར་དོང་བྲུས་ཡ་གི་ས་གི་ཟབ་ཚད་ལ་ད་མི་ཁྲི་100གི་ཡན་ཆད་དེ་འདྲའི་བརྒལ་བསྡད་རྒྱུ། ད་ལུང་བ་ཆེན་པོ་དེ་འདྲའི་མང་པོ་ཕར་བལྟས་ན་དཔེ་དེ་ལུང་བ་ཆེན་པོ་འདྲ་བོ་དེ་འདྲའི་ད་མང་པོ་བརྐོས་བཞག་རྒྱུ། དེ་ནས་རྡོ་སོལ་གི་ད་དཔེ་དེ་དུག་རླངས་རེད། ད་རྡོ་སོལ་གི་ས་རྡུལ་རྡོ་སོལ་ནག་པོ་གི་དེ་ས་རྡུལ་ནག་པོ་དེ་ས་ཆ་ཡུལ་ཕྱོགས་མང་པོ་ད་བ་གི་ལེ་བར་མང་པོ་གི་ས་ཆ་ལ་ཁྱབ། ད་ང་ཚོ་བོད་པ་ལ་གཏམ་དཔེ་ཡོད་རེད། དཔེ་དེ་དབྱར་གི་རྩྭ་ཁ་རྩྭ་ཐང་ནས་ལྗང་གི་ན་ཨ་ནི་རྟ་ནོར་ཕྱུགས་ རྟ་ནོར་ལུག་གསུམ་ཨ་ནི་ཅིག་ད་ཕྱུགས་དཀར་ནག་ཁྲ་གསུམ་ཟེར་དེ་འདྲའི་ང་ཚོས་བཤད་ཡོད་པ་རེད། ད་འབྲོག་པ་གི་རྩྭ་ཐང་ན་ཡོད་རྒྱུ་གི་དེ་རྒྱན་ཆ་ཅིག་དེ་རྟ་ནོར་ལུག་གསུམ་དེ་རེད། དེ་ལ་དེ་དཀར་ནག་ཁྲ་གསུམ་ཟེར་ནས་ཁྲ་ལམ་མེ་ཡོད་བསྡད་རྒྱུ་ཅིག་ཡོད་རེད། ད་ས་ཆ་མཚོ་སྔོན་པོ་གི་ཉེ་འཁོར་གི་རྡོ་སོལ་གཏེར་ཁུངས་གི་ས་ཆ་གི་ཨ་ནི་འབྲོག་པའི་རྩྭ་ཐང་གི་རྟ་ནོར་ལུག་གསུམ་དེ་ཚོ་ཚང་མ་མདོག་གཅིག་པ་རེད། ཚང་མ་ནག་པོ་རེད། ལུག་མདོག་ནག་པོ་རེད། རྟ་གི་མདོག་ནག་པོ་རེད། ད་ནོར་ནག་པོ་ཡིན་པ་རེད། འོ་དེ་འདྲའི་བྱས་ནས་གང་ལྟར་ཀྱང་ད་མི་དང་ཨ་ནི་སྲོག་ཆགས་སེམས་ཅན་ཚང་མ་མདོག་ལ་སོགས་པ་ནག་པོ་ཆགས་བསྡད་པ་རེད། དེ་ནས་ད་དེ་གི་ཚད་གི་མི་འདུག་ད་དཔེ་བཞག་ན་རྡོ་སོལ་གི་དེ་གི་བཙོག་གྲབས་དེ་དང་། དེ་བཞིན་གི་ད་ཨ་ནི་མཚོ་སྔོན་པོ་གི་ཨ་ནི་ཉེ་འཁྲིས་ནས་ད་སྔོན་མ་1958་གི་ལོ་ལ་ཨ་ནི་ད་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་གི་འགོ་ཚུགས་རེད། རེད། 1964་ལ་ཨ་ནི་རྡུལ་ཕྲན་ཚོད་ལྟ་བྱས། ད་1987་ཡིན་ས་རེད། ད་87་ལ་ད་གཞི་ནས་དེ་ལས་ཀ་དེ་གི་མཚམས་བཞག་ད་95་ནས་བཟུང་སྟེ་ད་དམག་གི་ཅིག་གསང་བའི་གི་ཁོ་མིང་ལ་སོགས་པ་ས་ཆ་གི་མིང་མང་པོ་ཡོད་རེད། ད་ས་ཆ་དེ་ན་ཅིག་ད་རྒྱ་སྐད་གི་བཤད་ན་ཨ་ནི་ཅིག་ཡོ་ཡོ་ཟེར་ཡ་འདྲ་བོ་དང་པ་ཆི་པར་ཟེར་ཡ་འདྲ་བོ་དང་ད་ལྟ་ད་871་ཟེར་ཡ་འདྲ་བོ་ད་ཅིག་གནམ་གྲུ་གི་འབབ་ཐང་ར་དེ་འདྲ་ཡིན་ཟེར། ཨ་ནི་ད་151་ཟེར་ཡ་དེ་ཚོ་ཨ་ནི་ཅིག་ད་ད་ག་རང་ད་ལྟ་ཅིག་འདི་རྡུལ་ཕྲན་དང་ཉིང་རྡུལ་དེ་ཚོ་བཟོ་ས་གི་ཁོ་དེ་འདྲའི་བཟོ་གྲྭ་མ་ལག་ཅིག་རེད། དེ་དེ་བཞིན་གི་ད་ནུབ་ཕྱོགས་ནུབ་མཚོ་ཟེར་དེང་སང་གི་ནུབ་མཚོ་ཡུལ་ཚོ་ཟེར་གོ་ནོ་དེ་ཨ་ནི་ད་ལྟ་མཚོ་ནུབ་གི་ས་ཆ་ནས་ཨ་ནི་ད་ནུབ་མཚོ་གྲོང་རྡལ་ཟེར་གོ་ནོ་དེ་ད་རྡུལ་ཕྲན་ཨ་ནི་བཟོ་ས་གི་རྟེན་གཞི་རེད། ད་རྩ་བའི་ཨ་ནི་ཅིག་ད་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། ད་དེའི་མཚོ་སྔོན་པོ་གི་ཉེ་འཁོར་གི་ཨ་ནི་བོད་པ་དེ་ཚོ་ལོ་སྟོང་ཕྲག་མང་པོ་གི་རིང་བ་ས་ཆ་དེ་ན་གནས་ཏེ་བསྡད་རྒྱུ་རེད། གྲངས་འབོར་གྲངས་མང་པོ་རེད། དེ་འདྲའི་གི་ད་ཅིག་མི་མང་པོ་ཡོད་ས། སེམས་ཅན་མང་པོ་ཡོད་ས། ཨ་ཚོ་ད་སྒོ་ཕྱུགས་མི་གི་བདག་པོ་རྒྱབ་བསྡད་རྒྱུ་གི་སེམས་ཅན་དེ་འདྲའི་མང་པོ་ཡོད་བསྡད་ས། དེ་འདྲའི་གི་ད་འགྱེལ་ན་ས་ཆ་ཅིག་ནས་ད་རྒྱ་ནག་གི་དེ་འདྲའི་གི་ད་དུག་རྫས་གི་དེ་འདྲའི་གི་ད་དཔེ་དེ་ལས་གཞི་ཆེན་པོ་ཅིག་སྤེལ་བ་རེད། ད་དེའི་གི་ད་གནོད་སྐྱོན་གི་དབང་གི་ད་དེང་སང་ཨ་ནི་ས་ཆ་དེ་གི་མི་རེད། སེམས་ཅན་རེད། ད་ཁ་ནས་ཅིག་སོ་ཨ་ནི་མ་སྐྱེ་བ། ཁ་ནང་ལ་སོ་མ་སྐྱེ་བ། ཡང་ན་ཅིག་ད་སེམས་ཅན་དེ་ཚོ་ཡ་ཅིག་ད་ཤི་དུས་ཙམ་པ་ཁ་ནང་ལ་སོ་ཡོང་མཁན་གཅིག་ཡང་མེད་པ། ད་དེ་གི་སོ་གི་ཅིག་ད་སོ་ཁ་ཤས་ཤིག་ཡོད་ན་ཚང་མ་ནག་པོ་ཆགས་བསྡད་ཡོད་པ། དེ་དེ་བཞིན་གི་ད་ཅིག་མི་ཚང་གཅིག་གི་ནང་མི་ནད་པ་གཅིག་བྱུང་ན་ནད་པ་གཉིས་གསུམ། ད་མི་ཚང་གང་ག་ལོ་ནད་པ་ཆགས་ནས་ཡར་ལངས་རྒྱུ་མེད་པ། རྐང་ལག་ཞ་ཐང་ཅན་ཆགས་ཡོད་པ། ད་ཞ་ར་འོན་ཁུག་ད་དེ་འདྲའི་དབང་པོ་སྐྱོན་ཅན་མང་པོ་ཟིག་བྱུང་གི་ཡོད་པ། ད་དེ་ཚོ་ཨ་ནི་ཅིག་ད་ས་ཆ་གི་གཏེར་ཁ་སྔོག་འདོན་བྱེད་ཡ་དང་ཧ་ཡང་བཟོ་གྲྭ་བཙུགས་ཡ་དང་རྡུལ་ཕྲན་བཟོ་དེ་ག་རེ་ཟ་མཚོན་ཆ་བཟོ་ཡ་དང་དེ་འདྲའི་གི་ད་ཅིག་དཔེ་དེ་ལས་ཀ་ཅིག་ག་རེ་ཟེར་དགོས། ད་དུག་རྫས་རང་བཞིན་གི་མི་མང་གི་ཚེ་སྲོག་ལ་གནོད་སྐྱོན་ཡོད་ཅོག་གི་ལས་ཀ་མང་པོ་ཅིག་བྱས་པའི་མཇུག་འབྲས་ལ་བརྟེན་ནས་ད་འདི་འདྲའི་ཅིག་དཀའ་ངལ་དེ་འདྲའི་ཅིག་བྱུང་ཡོད་པ་རེད། ད་དངོས་གནས་དྲང་གནས་གི་ཅིག་ད་རྒྱ་ནག་ནས་བྱུང་སྟེ་ཨ་ནི་སོ་སོ་གི་ཅིག་འབངས་མི་སེར་ཟིག་ག་བསམ་བློ་བཏང་ནས་བོད་མི་རིགས་དེ་ཡང་ཅིག་ད་རྒྱ་ནག་གི་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་ཅིག་ཁྲིམས་དང་སྒྲིག་གཞི་ད་ལྟ་ཡིག་ཐོག་ཕབ་བྱ་རྒྱུ་དེ་ནང་བཞིན་གི་ཅིག་ད་ལྟ་སྐྱོང་ཅིག་དང་དེ་ནང་བཞིན་གི་ཅིག་འགན་ཟིག་འཁུར་དགོས་ཡོད་ན། དངོས་གནས་གི་ད་མཚོ་སྔོན་པོ་གི་ཅིག་ཉེ་འཁོར་གི་རྫོང་ཁག་བཞི་དེ་ལ་དམིགས་བསལ་གི་ལྟ་སྐྱོང་བྱེད་དགོས་པ་དང་དམིགས་བསལ་གི་ཁུ་ཆོ་ལ་གུན་གསབ་སྤྲོད་དགོས་པ་དེ་འདྲའི་གནས་སྟངས་སུ་ཆགས་བསྡད་པ་རེད། ཡིན་པ་ཡིན་ན་ཡང་ད་དེ་ལས་ལྡོག་སྟེ་ཨ་ནི་ཅིག་ད་ལྟ་ཡིན་ན་ཡང་དེ་ད་གི་དེ་མི་རིགས་ས་ཆ་གི་མཚོ་སྔོན་པོ་མཚོ་ནུབ་གི་ད་ལྟ་ཐེམ་ཆེན་མི་རིགས་གི་ཨ་ནི་རྡོ་སོལ་གཏེར་ཁུངས་དེ་ད་ལོ་རབས་50་ནས་ཨ་ནི་ད་ཕལ་ཆེར་80་གྲངས་བར་དུ་དེ་སྔོག་འདོན་བྱས། དེ་ནས་ཡང་ཅིག་དེ་སུ་ཅིག་བར་མཚམས་འདྲ་མོ་དེ་སུ་ཅིག་ད་བཤད་གྲྭ་རྒྱ་ཆེན་པོ་དེ་འདྲས་མ་ཡིན་པ་དེ་འདྲས་དེ་སུ་ཆགས་པ་ས་རེད། ད་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཟེར་བ་ད་1990་གྲངས་ནས་བཟུང་སྟེ་ཨ་ནི་ད་ཡང་བསྐྱར་ད་གཞི་རྒྱ་རྒྱ་ཆེར་བཏང་འདུག་ད་ཁ་སང་དེ་རིང་ད་ལོ་ཁ་ཤས་སྔོན་ལ་ཡང་ཅིག་རྒྱ་ནག་གི་ད་དཔེ་བཞག་ཅང་ཙེ་མིན་གི་སྐབས་དེ་ལ་རྨ་འབྲི་རྫ་གསུམ་ཨ་ནི་གཙང་བོ་གསུམ་གི་འབྱུང་ཁུངས་འདི་ཅིག་ད་བོད་གི་མཚོ་བོད་མཐོ་སྒང་ཟེར་གོ་ད་ཁོ་ཚོ་ང་ཚོ་ད་འོ་ད་འདིའི་གི་ས་ཆ་གི་དཔེ་ད་ཁོར་ཡུག་འདི་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་དེ་འདྲའི་གི་སྐབས་ལ་ཨ་ནི་མི་རིགས་གི་རྡོ་སོལ་གཏེར་ཁུངས་དེ་ཚོ་ཏོག་ཙམ་གཞི་རྒྱ་ཆུང་རུ་དང་དེ་འདྲའི་བྱས་ཡོད་ས་རེད་དེ། ཡིན་ན་ཡང་ཁ་སང་དེ་རིང་ས་གནས་གི་དཔོན་པོ་དེ་ཚོ་གི་ཡང་བསྐྱར་ད་བཀག་སྡོམ་རང་བཞིན་གི་ས་ཆ་དེ་ཨ་ནི་ཚོང་པ་དེ་ཚོ་གཅིག་གཅིག་ག་བརྒྱུད་ནས་ད་སྒོར་མོ་ཁྲི་ཚོ་འབུམ་ཚོ་དུང་ཕྱུར་དེ་གི་ཕར་རྩིས་སྤྲོད་སྤྲོད་བྱེད་གི་ཡོད། ད་དེ་འདྲའི་བྱས་ནས་ཨ་ནི་ཚོང་པ་དེ་ཚོ་ལ་ཕར་སྤྲད། ད་གཞུང་ལ་ཡང་སྙན་ཞུ་ག་འདྲ་ཞིག་རྒྱག་གི་ཡོད་ན། ད་དཔེ་བཞག་ན་ཨ་ནི་ཅིག་ས་ཆ་ཁ་ཤས་ལ་ཅིག་རྡོ་སོལ་གཏེར་ཁུངས་ཆུང་ཆུང་ཟིག་མ་གཏོགས་བརྐོ་གི་མེད་ཡ། ཡང་ན་ཅིག་དཔེ་དེ་ད་རྡོ་སོལ་གཏེར་ཁུངས་ཅིག་བརྐོ་གི་ཡོད་པ་དེ་ཡང་ཁོར་ཡུག་ལ་བཙོག་གྲབས་བཟོ་གི་མེད། ཨ་ནི་ཅིག་དཔེ་དེ་ད་ཕྱི་ལོགས་ལ་ཐ་དད་བཏང་གི་མེད། ད་དེ་འདྲའི་གི་ཁོ་ཅིག་བཟོ་ལྟ་འདྲ་མོ་ཆུང་ཙམ་རེ་ལྟོས། ད་དེ་ཚོ་དཔེ་དེ་ཅིག་ཡ་ཅིག་ཕྱིའི་རྒྱལ་ཁབ་གི་མི་སྣ་རེད། ད་རྒྱ་ནག་གི་ཅིག་ མཐོ་རིམ་གི་མི་སྣ་དེ་ཚོ་ཅིག་བསྟན་དགོས་ས་ན་དེ་འདྲའི་སྟོན་གི་ཡོད་ས་རེད། རེད། དེ་དེ་བཞིན་གི་ད་ཁོར་ཡུག་ས་གནས་གི་ཁོར་ཡུག་དེ་ཨ་ནི་ རྒྱ་རིགས་ཐར་ལ་ད་ལྟ་མ་ཕྱིན་པའི་སྔོན་ལ་དང་པོ་དེ་ད་ང་ཚོས་གོང་དུ་བརྙན་པར་ཁ་ཤས་ཤིག་བསྟན་ཡ་ཡིན། ད་ལྟ་གི་རིང་ན་ཅིག་གོང་དུ་ངོ་སྤྲོད་བྱས་ནོ་གི་ད་ནུབ་མཚོ་གྲོང་ཁྱེར་ཆེན་མོ་དང་དེ་བཞིན་དུ་1964་གི་ལོ་ལ་ད་མཚོ་སྔོན་པོ་མཚོ་ཁ་ནས་ག་རེ་ད་རྒྱ་ནག་གི་ཅིག་རྡུལ་ཕྲན་གི་མཚོན་ཆ་ད་ཚོད་ལྟ་བྱས་པ་དང་ཁོ་རང་ཚོས་ལེགས་འགྲུབ་བྱུང་བ་ད་ལྟ་དེ་གི་ཤུལ་དུ་ན་ད་འབྲོག་པ་མང་ཚོགས་གི་ཕྱུགས་ཟོག་འཚོ་བཞིན་པ་དེ་ལ་སོགས་པ་ཅིག་བསྟན་ཡིན། ད་དེ་བཞིན་དུ་ཡང་མཚོ་སྔོན་པོ་མཚོ་ཁ་གི་འབྲོག་པ་དེ་ཚོ་ཡང་ཅིག་མཚོ་སྔོན་པོ་ནང་གི་ཉ་ད། ཁ་རོག་ག་ཉ་འཛིན་གི་ཡོང་མཁན་རྒྱ་མི་མང་པོ་ཅིག་གི་ར་གཏོར་རྒོལ་གཏོང་གི་ཡོང་གི་ཡོད་ཡ་གི་གནས་ཚུལ་ར་མང་པོ་ཅིག་ཡོང་གི་འདུག་ད་དྲི་བ་ཐ་མ་དེ་ལ་རྒྱ་རིགས་ཐར་ལ་ད་མཚོ་སྔོན་པོ་གི་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་པ་དེ་ཅིག་གལ་ཆེན་པོ་ག་ཚོད་ཅིག་ཆགས་གི་འདུག་མཚོ་སྔོན་པོ་དེ་ཅིག་བོད་པ་གི་རིག་གཞུང་གི་ནང་ན་ཅིག་གལ་ཆེན་པོ་ག་ཚོད་ཅིག་ཆགས་གི་འདུག་རེད་རེད། ད་མཚོ་སྔོན་པོ་དེ་ང་ཚོ་ད་ཅིག་བོད་ཀྱི་ཨ་ནི་ཅིག་ལོ་རྒྱུས་ཀྱི་བྱུང་རིམ་ནང་ནས་ཡོད་བསྡད་རྒྱུ་གི་ས་ཆ་རྟགས་ཆེན་པོ་དེ་འདྲ་ཅིག་རེད། ད་དཔེ་བཞག་ན་ཨ་ནི་ཅིག་ད་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡན་ཆད་ནས་བཟུང་སྟེ་ཨ་ནི་ཅིག་བོད་རང་གི་ཡིན་ན་ཡང་མཚོ་སྔོན་པོ་འདི་ཨ་ནི་ཅིག་ངོས་འཛིན་ཡོད་རྒྱུ་ཅིག་དང་། དེ་བཞིན་གི་ད་རྒྱ་ནག་འདྲ་བོ་ཅིག་ནང་རྒྱ་ནག་གི་ཐང་རྒྱལ་རབས་ཀྱི་ཡན་ཆད་དང་ཨ་ནི་ཧན་རྒྱལ་རབས་དང་། འདི་ཡང་སྐབས་ནས་བཟུང་སྟེ་མཚོ་སྔོན་པོ་འདི་ལ་ནུབ་ཕྱོགས་ཀྱི་མཚོ་ཟེར་ནས། ནུབ་ཕྱོགས་ཀྱི་ད་རྒྱ་མཚོ་ཟེར་ན་རེད། ནུབ་ཕྱོགས་ཀྱི་མཚོ་ཟེར་ནས། འོ་དེ་འདྲའི་ད་བོད་ཀྱི་རྒྱལ་ས་དེ་ཚོ་ཅིག་སྐབས་དེ་དུས་ཅིག་ནུབ་ཕྱོགས་ཀྱི་མཚོ་ཁ་དེ་ན་འདུག་ཟེར་ནས་ཁོ་ཚོ་དེ་འདྲའི་གི་ངོས་འཛིན་བྱུང་སྟངས་དེ་འདྲ་ཡོད་རེད། དེ་ཙམ་པ་ད་བོད་ཀྱི་སྲིད་འབྱོར་རིག་གསུམ་གྱི་ལྟེ་གནས་ཅིག་ར་མཚོ་སྔོན་པོ་ས་ཆ་དེ་ཆགས་ཀྱི་ཡོད་རེད། ད་སྔོན་མ་ཡིན་ན་མཚོ་སྔོན་པོ་གི་ནུབ་ཕྱོགས་ཀྱི་ས་ཆ་དེ་ན་བོད་ཀྱི་ད་རྒྱལ་རབས་ཨ་ནི་ཅིག་ད་གཞི་ཆེན་པོ་ཅིག་ཆགས་ཡོད་རྒྱུ་དེ་འདྲའི་གནས་སྟངས་ཅིག་ཡོད་རེད། དེ་དེ་བཞིན་གི་ད་མཚོ་སྔོན་པོ་འདི་ད་བོད་ཀྱི་ཅིག་ཁོ་རིག་གནས་ཀྱི་འདུ་ཤེས་འཛིན་སྟངས་ཅིག་གི་སྒང་ནས་ཨ་ནི་ཅིག་ག་རེ་ཟེར་དགོས། ད་ང་ཚོ་བོད་མི་རིགས་འདི་གི་ཨ་ནི་ཁོ་ཐུན་མོང་མ་ཡིན་པའི་རིག་གཞུང་གི་གནས་སྟངས་ཅིག་གི་སྒང་ནས་དཔེ་བཞག་ན་ང་ཚོ་རི་མཐོ་ས་གཙང་ཅིག་ད་རི་ཉིལ་ས་གཙང་འདི་ཚོ་ཚང་མ་ལོ་བོད་མི་རིགས་རང་གི་ཕ་མེས་ཡང་མེས་དེ་ཚོ་གི་ཨ་ནི་ཅིག་ད་རང་གི་བུ་རབས་ཚ་རྒྱུད་རྗེས་མ་དེ་ཚོ་ལ་ཅིག་ག་རེ་ཟེར་དགོས་ར། ད་ཅིག་མགོན་སྐྱབས་དཔུང་གཉེན་མཛད་པ་དང་ཨ་ནི་དེ་དག་གི་ཅིག་ད་ག་རེ་ཟེར་ན་ལོ་རྒྱུས་དང་འདི་ཚོ་ཚང་མ་རྗེས་སུ་དྲན་པ་གི་ཆེད་དུ་རི་མཐོན་པོ་དང་ས་གཙང་པོ་དང་དེ་བཞིན་གི་ད་མཚོ་ལ་སོགས་པ་འདི་ཚོ་ལ་བོད་ཀྱི་ཕ་མེས་ཡང་མེས་ཀྱི་རྣམ་ཤེས་འཁོར་བསྡད་རྒྱུ་དེ་འདྲའི་གི་ད་ཁོ་རིག་གཞུང་གི་འདུ་ཤེས་འཛིན་སྟངས་དེ་འདྲའི་ཡོད་རེད། དེ་དེ་བཞིན་གི་ད་མཚོ་སྔོན་པོ་ཡིན་ན་ཡང་མཚོ་སྔོན་པོ་གི་ཉེ་འཁྲིས་ལ་བློན་པོ་གསེར་ཆེན་ཡོད་རེད། ད་བློན་པོ་གསེར་ཆེན་འདྲ་བོ་ཅིག་ན་སྲོང་བཙན་སྒམ་པོ་གི་བློན་པོ་མགར་སྟོང་བཙན་ཡེ་བཟང་གི་ཨ་ནི་གནས་རི་ཡིན་ཟེར། ད་དེ་འདྲའི་གི་ཁོ་རྒྱུ་མཚན་ཡོད་རེད། ད་དེ་དེ་བཞིན་གི་ད་མཚོ་སྔོན་པོ་ཡིན་ན་ཡང་མཚོ་སྔོན་ཁྲི་ཤོར་རྒྱལ་མོ་ཟེར་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་ཅིག་དང་ལྷ་གཉན་པོ་དང་འདི་ཚོ་ལ་ངོས་འཛིན་བྱས་ནས་དེ་གི་ཅིག་ས་གནས་གི་ཅིག་ད་མི་རིགས་དང་མི་མང་འདི་ཚོ་ལ་ཅིག་ད་ཕན་པ་སྒྲུབ་གི་ཡོད་པ་དང་མགོན་སྐྱབས་དཔུང་གཉེན་མཛད་གི་ཡོད་པ་དང་། འོ་དེ་ཅིག་ད་དེ་འདྲའི་གི་ཁོ་ཅིག་དཔེ་བསམ་བློ་གི་འདུ་ཤེས་འཛིན་སྟངས་ཅིག་བར་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཚོ་སྔོན་པོ་ལ་ཨ་ནི་ཅིག་ཞ་ཕུལ་ནས་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་འདི་འདྲའི་ཅིག་རེད་མ་གཏོགས། འོ་དེའི་ནང་ལོགས་ལ་ཅིག་དཔེ་དེ་ཉ་ཟིན་ཡ་དང་འབུམ་གཡུག་ཡ་དང་འགས་རྫས་ལ་སོགས་པ་ཁ་ཡ་དང་ད་དེ་འདྲའི་གི་གནས་སྟངས་ཅིག་ཁྱོན་ནས་ཡོང་ཆོག་གི་ཡོད་མ་རེད། ད་ད་ལྟ་མཚོ་སྔོན་པོ་སྤྱིར་བཏང་གི་ནང་ལོགས་ལ་ཨ་ནི་ཆུ་ཆེ་ཆུང་ཨ་ནི་མང་པོ་བཞུར་གི་ཡོད་རེད། ད་དཔེ་བཞག་ན་འདི་བུ་ཧ་ཆུ་བོ་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་ད་ལྟ་གི་ཅིག་རྟ་ནག་མ་ཆུ་བོ་ཟེར་ཡ་འདྲ་བོ་དང་ཨ་ནི་ད་དེ་འདྲའི་གི་ཡིན་ན་ཆུ་མང་པོ་ཅིག་ཡོང་གི་ཡོད་རེད། རྩ་བའི་ཆུ་ཆེ་ཆུང་ལ་མ་ལྟོས་པའི་ཆུ་200་མ་ཟིན་ཙམ་ཅིག་ཨ་ནི་བཞུར་གི་ཡོད་རེད། ཆུ་ཕྲན་མང་པོ་ད་ཆུ་གཙང་བོ་དེ་འདྲའི་ར་བཞུར་གི་ཡོད་རེད། ད་དེའི་ནང་ནས་དེང་སང་ཨ་ནི་ད་50་ཡ་རེ་ཟིག་ད་སྐམ་སོང་ཟིག་ད་འདི་ཚོ་ཚང་མ་ཨ་ནི་ས་གནས་ནས་གཏེར་ཁ་སྔོག་འདོན་བྱེད་ཡ་དང་ཅིག་འགས་རྫས་མང་པོ་བཀལ་ཡ། འདི་ཚོ་ལ་རྐྱེན་བྱས་ནས་ད་མཚོ་སྔོན་པོ་གི་ག་རེ་ཟེར་དགོས། ད་ས་འོག་གི་ཆུ་དང་ས་སྟེང་གི་ཆུ་ལ་སོགས་པ་ཨ་ནི་སྐམ་དགོས་ཡ་སྐམ། གྲམ་དགོས་ཡ་གྲམ། འོ་དེ་འདི་ནས་ཡིན་གྱི་ན་ཁོ་ཅིག་ད་བཙོག་པ་དུག་རྫས་ལ་སོགས་པ་ནང་ང་འདྲེས་དགོས་པ་དེ་འདྲེས། དེ་འདྲས་བྱས་ནས་ད་ཆུ་ཕྲན་མང་པོ་ཅིག་སྐམ། དེ་དེ་བཞིན་གི་ད་ང་ཚོ་བོད་ཀྱི་མཐོ་སྒང་ས་ཆ་འདྲ་བོ་ཡིན་ན་ད་ང་ཚོ་ས་གི་རིམ་པ་གཅིག་ལ་ས་འོག་གི་འཁྱགས་རོམ་ཟེར་ན་རེད། གང་ལྟར་ཀྱང་ཅིག་ས་གི་རིམ་པ་གཅིག་གི་འཁྱགས་ཚད་ཀྱི་རིམ་པ་གཅིག་ཡོད་རྒྱུ་དེ་ཚོ་ཚང་མ་རེད། ད་འགས་རྫས་མང་པོ་བྲག་བཤིག་ཡ་དང་ས་བཀལ་ཡ་དང་གཏེར་ཁ་སྔོག་ཡ་འདི་གི་འགས་རྫས་བཀལ་རྒྱུ་དེ་གི་ས་གི་འཁྱགས་རོམ་དེ་ཨ་ནི་གཏོར་བཤིག་བཏང་ནས་ད་དེ་ཡིན་ན་ས་གི་ནང་ལོགས་གི་ཨ་ནི་ཅིག་རྡོ་དང་ཨ་ནི་ཆུ་དང་ས་ལ་སོགས་པ་རང་བཞིན་གྱི་འཁྱགས་རོམ་དེ་འཐོར་སོང་ན། དེ་ནས་ས་ཁ་ལ་ཅིག་ད་པ་དེ་གར་སོང་ཅིག་ནེམ་འཛིན་པ་དང་ཨ་ནི་ཆུ་གི་ཟིལ་པ་ཆགས་ལ་སོགས་པ་མེད་པ་བྱས་ནས་ཨ་ནི་བྱེ་ཐང་འགྱུར་གི་ཡོད་པ། ད་རེད། དེ་དེ་བཞིན་གི་ད་ལྟ་གི་རྡོ་སོལ་གཏེར་ཁུངས་དང་ཧ་ཡང་བཟོ་གྲྭ་དང་དེ་ཚོ་ཡོད་ས་ནས་མར་བཞུར་ཡོང་རྒྱུ་གི་ཆུ་དེ་ཚོ་ཨ་ནི་ཅིག་ད་མང་ཆེ་བ་མཚོ་སྔོན་པོ་ནང་འབབ་གི་ཡོད་རེད། ད་དེ་གི་ཨ་ནི་ཅིག་མཚོ་སྔོན་པོ་ནང་གི་ཨ་ནི་སེམས་ཅན་མང་པོ་ལ་གནོད་འཚེ་བྱུང་གི་ཡོད་པ། ཨ་ནི་མཚོ་སྔོན་པོ་གི་མཐའ་ཁ་གི་ད་མི་དང་ཕྱུགས་དང་ཨ་ནི་ནང་ལོགས་གི་ཉ་ལ་སོགས་པ་ཨ་ནི་དུག་གི་ནུས་པ་ཅན་གོ་གི་ཨ་ནི་ཆུ་དེ་ཚོ་གི་བཙོག་སྐྱོན་གྲུབ་གི་ཡོད་པ། དེ་དེ་བཞིན་གི་ད་ད་ལྟ་གི་ཧ་ཡང་བཟོ་གྲྭ་དང་ ཨ་ནི་མི་རིགས་ཀྱི་གཏེར་ཁུངས་འདི་ཚོ་ནས་ཕར་འཇུ་ལག་ཆུ་བོ་འདྲ་བོ་ཡིན་ན་ཨ་ནི་ཅིག་ད་ཐག་རིང་དུག་རྫས་འདི་ཚང་མ་འཇུ་ལག་ཆུ་བོ་ནང་བཞུར་གི་ཡོད་རེད། ད་འཇུ་ལག་ཆུ་བོ་དེ་ཟི་ལིང་བརྒྱུད་ནས་ད་ཙོང་ཆུ་དང་མཉམ་དུ་འདྲེས་ནས་རྨ་ཆུ་འདྲེས་གི་ཡོད་རེད། འདི་ཚོ་ན་ད་རྒྱ་ནག་མི་གྲངས་དུང་ཕྱུར་13་གི་ཨ་ནི་ཞིང་ས་དང་འདི་ཚོ་གི་འཚོ་བ་གི་གནས་སྟངས་གང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རྒྱུ་རེད་བསམ་གི་འདུག་ལགས་སོ། འདི་གི་ད་རྒྱ་རིགས་ཐ་ལ་ད་ང་ཉེ་འཁོར་གི་ ང་ཚོ་འདི་ནས་མཚམས་དེ་ཚོ་གི་དེ་འདྲའི་གི་ རེད། རེད། ང་རེད། འདི་ནས་མཚམས་འཇོག་དགོས་བྱུང་སོང་། དགོངས་དག་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་ཡིན། རྒྱ་རིགས་ཐར་ལགས་ད་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ད་རེ་ཞིག་ནས་ང་རང་ཚོ་བརྗོད་བྱ་གཉིས་པའི་ཐད་ནས་མུ་མཐུད་དུ་བགྲོ་གླེང་ཞུ་གི་ཡིན།